ཨོ་ཡ། བཀྲ་ཤིས་བདེ་ལེགས། གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་དོན་གཉེར་ཅན་རྣམས་ལ་ཡང་ངས་ཐོག་མར་འཚམས་འདྲི་སྐུ་སྒེར་གསལ་ཞུ་ཅེས་ཞུ་གི་ཡོད་དོ། དེ་དང་ད་དེ་རེས་སློབ་ཚན་འདི་ཐོག་མར་ཨ་ལས། ཆོས་ཚན་འདི་འབྲི་བའི་ཐ་སྙད་ལ་ཡང་གང་སོགས་རེད། ལེགས་སྦྱར་སྐད་ནས་མར་བློ་དང་མཐུན་པོ་ཅིག་མར་ཞུ་གི་ཡིན། དེ་ཡང་སྟོང་ཉིད་18། འདི་ལ་ཡང་ད་ལེགས་སྦྱར་ནས་ཨ་ནི་ག་འདྲས་སེ་མར་ཅིག་གསུང་གི་ཡོད་མེད་འདིའི་སྐོར་མར་ཞུ་གི་ཡིན་ད། ད་དང་པོ་དེ་ལ་ཡང་ནང་སྟོང་པ་ཉིད་ལ་ཡང་ཨ་ནི་ཨ་དྷི་ཨཏྨ་ཤུ་ནྱ་ཏཱ། ཨ་དྷི་ཨཏྨ་ཤུ་ནྱ་ཏཱ། དེ་ནས་ཕྱི་སྟོང་པ་ཉིད་ལ་ཡང་བ་ཧིར་དྷ་ཤུ་ནྱ་ཏཱ། བ་ཧིར་དྷ་ཤུ་ནྱ་ཏཱ། བ་ཧིར་དྷ་ཤུ་ནྱ་ཏཱ། ཅེས། དེ་ནས་ཕྱི་ནང་སྟོང་པ་ཉིད། ཨ་དྷི་ཨཏྨ་བ་ཧིར་དྷ་ཤུ་ནྱ་ཏཱ། ཅེས། ད་ལྟ་ཨ་དྷི་ཡ་ཞེས་བྱས་ཨ། དྷ་དང་དྷ་རེད་པ། ཨ་ནི་ཡ་ཏ། ཡ་ཏ་ཡོད་དུས་ཡ་ཏ་ལས་ཨ་ཆུང་བྱས་ཨ་དྷི་ཡ། ཨ་ནི་ཁོ་རང་གི་ཚིག་གྲོགས་བརྩེགས་མའི་ཏ་དང་མ་ཡོད་བསྡད་པ་དེ་ནས་ཐོག་མའི་ཏ་དེ་ཡ་ལ་ཡ་སྦྱར་བྱས་ཨ་དྷི་ཨཏྨ་བ་ཧིར་དྷ་ཤུ་ནྱ་ཏཱ། ཨོ་ཡ། ཕྱི་ནང་སྟོང་པ་ཉིད་བྱས། ད་བཞི་པ་དེ་སྟོང་པ་ཉིད་སྟོང་པ་ཉིད་ཟེར་ཡ་དེ་ལ་ཤུ་ནྱ་ཏཱ་ཤུ་ནྱ་ཏཱ། ཨོ་ཡ། དེ་ནས་ལྔ་པ་ཆེན་པོ་སྟོང་པ་ཉིད་ལ་ཡང་མ་ཧཱ་ཤུ་ནྱ་ཏཱ། དེ་ནས་དྲུག་པ་དོན་དམ་པ་སྟོང་པ་ཉིད་ལ་ཡང་པ་ར་མཱརྠ་ཤུ་ནྱ་ཏཱ། པ་ར་མཱརྠ་ཤུ་ནྱ་ཏཱ། དེ་ནས་བདུན་པ་དེ་འདུས་བྱས་སྟོང་པ་ཉིད་ལ་ཡང་སཾ་སྐྲྀཏ་ཤུ་ནྱ་ཏཱ། སཾ་སྐྲྀཏ་ཤུ་ནྱ་ཏཱ། དེ་ལ་ཡང་ས་གང་ལ་ཡང་རྗེས་སུ་ང་རོ་བི་གའི་ཐིག་ལེ་ཡོད་བསྡད་པ་དེ་ང་ཡི་སྒྲ་གདངས་སྟོན་ཡ་རེད། ཡ་སོགས་བརྒྱད་ལ་ང་ལྟར་བཀླག་ཅེས་གསུང་གི་ཡོད་རེད་པ། བྱས་ཙང་ཚིག་གྲོགས་ཨ་ནི་ས་ཕྲད་དོ། སཾ་སྐྲྀཏ་ཤུ་ནྱ་ཏཱ། དེ་ནས་བརྒྱད་པ་དེ་ལ་ཡང་འདུས་མ་བྱས་སྟོང་པ་ཉིད་ལ་ཡང་ཨ་སཾ་སྐྲྀཏ་ཤུ་ནྱ་ཏཱ། ཨ་སཾ་སྐྲྀཏ་ཤུ་ནྱ་ཏཱ། འོ་ཡ། དེ་ནས་དགུ་པ་དེ་ལ་ཡང་མཐའ་ལས་འདས་པ་སྟོང་པ་ཉིད། ཨ་དྱནྟ་ཤུ་ནྱ་ཏཱ། ཨ་དེ་བྱས་ཨ་ཏ་ཨ་ཏ་ཡ་ན་ཡན་ཏ། ཨ་དྱནྟ་ཤུ་ནྱ་ཏཱ། ཡ་ཡ། དེ་ནས་10་པ་དེ་ལ་ཡང་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་ཡ་དེ་ལ་ཨ་ན་བ་ར་གྲ་ཤུ་ནྱ་ཏཱ། ཨ་ན་བ་ར་གྲ་ཤུ་ནྱ་ཏཱ། ཨོ་ཡ་ཤི། དེ་ནས་11་པ་དེ་ལ་ཡང་དོ་ར་མེད་པ་སྟོང་པ་ཉིད། ཨ་ན་བ་ཀ་ར་ཤུ་ནྱ་ཏཱ། ཡང་ཨ་ན་བ་ཀ་ར་ཤུ་ནྱ་ཏཱ་ལོག་མེད་འགྲོ། དེ་ནས་13་པ་དེ་ལ་ཡང་རང་བཞིན་སྟོང་པ་ཉིད། པྲ་ཀྲི་ཏི་ཤུ་ནྱ་ཏཱ། པྲ་ཀྲི་ཏི་ཤུ་ནྱ་ཏཱ། 14་པ་དེ་ལ་ཡང་ཆོས་ཐམས་ཅད་སྟོང་པ་ཉིད། སརྦ་དྷརྨ་ཤུ་ནྱ་ཏཱ། སརྦ་དྷརྨ་ཤུ་ནྱ་ཏཱ། འོ་ཡ། དེ་ནས་15་པ་དེ་ལ་ཡང་མཚན་ཉིད་སྟོང་པ་ཉིད་བྱས། སྭ་བྱས། ས་ལ་བ་ཟུར་ཡོད་དུས་སྭ་བྱས། སྭ་ལཀ་ཤ་ན་ཤུ་ནྱ་ཏཱ། ལ་ཀ་ལཀ་ཤ་ན་ཤན་ཟེར། སྭ་ལཀ་ཤ་ན་ཤུ་ནྱ་ཏཱ། དེ་ནས་16་པ་དེ་ལ་ཡང་མི་དམིགས་པ་སྟོང་པ་ཉིད། ཨ་ནུ་པ་ལམ་པ་ཤུ་ནྱ་ཏཱ། ཨ་ནུ་པ་ལམ་པ་ཤུ་ནྱ་ཏཱ། དེ་ནས་17་པ་དེ་ལ་ངོ་བོ་ཉིད་སྟོང་པ་ཉིད། སྭ་བྷཱ་བ་ཤུ་ནྱ་ཏཱ། སྭ་བྷཱ་བ་ཤུ་ནྱ་ཏཱ། 18་པ་དེ་ལ་ཡང་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད། ཨ་བྷཱ་བ་སྭ་བྷཱ་བ་ཤུ་ནྱ་ཏཱ། ཨ་བྷ་ཝ་སྭ་བྷ་ཝ་ཤུ་ནྱ་ཏ། འོ་འདུག་བྱས་བྱས་ཨ་ལས་ཆོས་ཚན་དང་འབྲེལ་བའི་ཐ་སྙད་འདི་མར་ཞུས་ཟིན་པ་བྱས། ད་དེ་ནས་སྔ་མའི་གཟུངས་སྔགས་ཀློག་མཚམས་འདི་ནས་མར་ཅིག་ཞུ་གི་ཡིན་ད། འོ་ཡ། ད་འདི་ངས་དེ་ང་རང་ཚོ་ཀློག་མཚམས་འདི་ཤོག་གྲངས་684ནང་རེད་ཤག་ད་ལྟ་བཀའ་འགྱུར་དེབ་གཟུགས་ཅན། ཨ་ནི་དེབ་གྲངས་126རང་རེད། ད་126འོ་རེད་དོ། འོ་འདུག་བྱས་ཏེ་ཐུགས་ལ་ངེས་པ་གནང་བྱས། ད་ཤོག་གྲངས་བརྒྱ་དང་ག་ས་684ནང་གཟིགས་ཏེ་ཨ། ད་དེ་ནས་ཐོག་མར་མཚན་བྱང་དེ་ལ་ཡང་རྒྱ་གར་སྐད་དུ། ཨཱརྱ་ཨ་བ་ལོ་ཀི་ཏེ་ཤྭ་ར་ཧ་ཡ་གྲཱི་ཝ་དྷ་ར་ཎི། བོད་སྐད་དུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཧ་ཡ་གྲཱི་ཝའི་གཟུངས་ཞེས། ཡ་ཡ། ད་དེ་ནས་མར་ཀློག་འདོན་ཞུ་གི་ཡིན་ད། ན་མོ་རཏྣ་ཏྲ་ཡ་ཡ། ན་མོ་ཨཱརྱ་ཨ་བ་ལོ་ཀི་ཏེ་ཤྭ་ར་ཡ། བོ་དྷི་ས་ཏྭ་ཡ། མ་ཧཱ་ས་ཏྭ་ཡ། མ་ཧཱ་ཀ་རུ་ཎི་ཀ་ཡ། སརྦ་སཏྭ་བྷ་ཡ། བྷ་ཡ་ས་ན་ག་ཏི་ནེ། བྷ་ཡ་ས་ན་ག་ཏི་ནེ་རེད་ཤག་དེ་ནས་ན་མོ་སརྦ་སཏྭ་བྷ་ཡ་ས་ན། བྷ། བ་ད་བྷ་ཡ་རེད་པ། བྷ་ཡ་གསུངས་པ་རེད་ད། བྷ་ཡ་ས་ན། ཨ་བ་ཧ་རི་ཎི། ན་མོ་སརྦ་སཏྭ། སཏྭ་བྷ་ཡོ་ཏ་ར་ཎ་ཡ། ཡ་ན་རོ་ཡོ་ཏ་ཡོ་ཏ་བྷ་ཡོ་ཏ་ར་ཎ་ཡ། ན་མོ་སརྦ་བྷ་བ་པྲ་ཤ་མ་ན་ཀ་ར་ཡ། ན་མོ་སརྦ་སཏྭ་བོ་དྷི་ཅི་ཀིད། ཅི་ཀིད་བྱས་བྱས་ཀ་གི་གུ་ཀི་ད་ཀིད། ཨ་ནི་སཾ་བྱས། ཏའི་སྒང་ལ་ཡོད་བསྡད་པའི་ཐིག་ལེ་དེ་ས་ལ་ཡར་གཏོང་ས་ཡར་གཏོང་། དབྱངས་དང་ང་རོ་འོག་མར་དབང་བྱས་བྱས། ད་ང་རོ་དེ་ཐིག་ལེ་ཅན་ང་རོ་དེ་བ་ས་གི་ཐོབ་ཐང་རེད་པ། ཅི་ཀི་ཏི་སཾ། ཅི་ཀི་ཏི་སཾ་ཀ་ར་ཡ་བྱས། དེ་ནས་ན་མོ་སརྦ་བནྡ་ན། ཅ་ཆནྡ་ཅ་ཆནྡ་ན་ཀ་ར་ཡ། ན་མོ་སརྦ་དུགྐྷ་པྲ་མོཀྵ་ཎ་པྲ་མོཀྵ་ཎ་ཀ་ར་ཡ། ན་མོ་སརྦ་ཨནྡྷ་ཀ་ར་བི་དཱ་མ་ན་ཀ་ར་ཡ། ན་མོ་སརྦ་བི་དྱཱ་རཱ་ཛ་བ་ཤ་པྲཱཔྟ་ཡེ། པྲཱཔྟ་ཡེ། མ་ཧཱ་ཡོ་ག་ཡོ་གི་ཤྭ་ར་ཡ། ཏསྱ་ན་མ་སྐྲི་ཏ། དེ་ད་ལྟ་དེ་ཏས་བྱས་བྱས་ཏ་བྱས་ས་ཡ་ད་ཅི་དུ་བ་བརྩེགས་མ་རེད་པ། དེ་བརྩེགས་མ་ཡིན་དུས་ས་དེ་ཏ་ལ་ཡ་སྦྱར་བྱས་ཏ་ས་ཏས་ཡ་ཏས་ཡ། ན་མ་སི་བྱས་བྱས་ན་བྱས་མ་ས་མ་སི་དེ། ད་མ་གི་མ་ཚིག་གྲོགས་ལ་ཡ་ཨ་ནི་བརྩེགས་མའི་ཡི་གེ་གསུམ་འདུག་པ། ས་ཀ་ར་འདུག་པ། བརྩེགས་མའི་གི་ཐོག་མ་ཨ་ནི་ས་དེ་མ་ལ་ཡ་སྦྱར་བྱས་ན་མ་སི། ད་ཀྲ་ལ་རེད་པ། ཀྲ་ཀྲ་ལ་ཡ་དབྱངས་རི་ཞུ་བྱ་ན་མ་སི་ཀྲི། ན་མ་སི་ཀྲི་ཏྭ། ཨི་དཾ་ཨཱརྱ་ཨ་བ་ལོ་ཀི་ཏེ་ཤྭ་ར། མུ་ཁུ་མུ་ཁུ་གྲཱི་ཎ་བྱས། མུ་ཁུ་གྲཱི་ཎ། རིགས་ཀྱི་རིགས་ཀྱི་བི་དྷཱ་ཏཱ། དེ་བ་ནཱ་ག། ཡཀྵ་རཀྵ་ས། ཤཱཀྱ་བྲཧྨ། ལོ་ཀ་པཱ་ལ་བིཤྣུ་མ་ཧེ་ཤྭ་ར། དེ་ནས་ནཱ་ར་ཡ་ན་སྐནྡ་ཀུ་བེ་ར། སྐན་ས་ཀ་སྐ་ས་ཀ་ད་སྐ་རེད་པ། བརྩེགས་མའི་ཐོག་མ་ན་དེ་ས་ཀ་ད་ལ་བཞག་བྱས་སྐན་ད་ད་ད་སྐནྡ་ཀུ་བེ་ར། ཨ་སུ་རེནྡྲ། ཨ་སུ་རེན་ར་འགྲེང་བུ་རེ་ན་རེན་ད་ར་ད་དྲ། ཨ་སུ་རེནྡྲ། མ་ཏྲི་ག་ན། དེ་ནས་ན་མ་སྐྲི་ཏཾ་བྱས་བྱས་ཏ། ཏའི་སྒང་ལ་ཡོད་བསྡད་པའི་གི་རྗེས་སུ་ང་རོ་དེ་ཨ་ནི་ན་ཡི་སྒྲ་དང་བསྟུན་ཨ་རེད། ད་ལྟ་དེ་ཤེས་ཀྱི་བརྗོད་ན་རང་ཉིད་ཅེས་ཟེར། འདས་པ་རང་ཉིད་ཀྱི་ཐ་མའི་ཨ་ནི་ཡི་གེ་ན་སོང་ཙང་ད་ལྟ་དེ་ན་ཀློག་ཡ་རེད། ན་མ་སྐྲི་ཏཾ། བཛྲ་གྷོ་ར་ས་ཧི་ཡཾ། དེ་ནས་ཧ་ཡ་ ཧ་ཡ་གྲཱི་བ་བྲཧྨ། པ་ར་མ་ཧྲི་ད་ཡ། མ་ཝརྟ་ཡི་ཤི་ཡ་མི། མ་ཝརྟ་ཡི་ཤི་ཡ་མི། བྱས་ཏེ་ཡ་གི་གུ་ཡི་ས་ཡིས་ཡར་བ་ཡི་ཤི་ཡ་མི། ཨ་བ་པྲ་མེ་ཡར་ཧ་ས་ད་གང་། ཨ་བ་ཧ་ཡང་། སརྦ་བྷུ་ཏ་ནང་། སརྦ་བི་གྷ་ན། སརྦ་བི་གྷ་ན། བི་གྷ་ན་ཟེར་བྱས་བྱས་ཁོ་གཉིས་མཉམ་དུ་བྱས་མེད་པ་བྱས། སརྦ་བི་གྷ་ག་ད་ག་བྱས་བི་གྷ་ན་བི་ན་ཡ་ཀང་། ཨ་མོ་གང་། བྱས་བྱས་འདི་གང་རང་གི་སྡེ་པའི་ཡི་གེ་ཐ་མ་ང་དེ་ཀློག་ཡ་རེད། ད་ལྟ་ག་ད་ག་རེད་དང་གང་། ཨ་མོ་གང་། སརྦ་ཀརྨ་ནན། བི་ཤ་ནན་ཅ། བི་ཤ་ནན་ཅ། བི་ན་ཡ་ཀང་། ཏདྱ་ཐཱ། ཨོཾ་ཏ་རུ་ལ་ཏ་རུ་ཏ་རུ་ལ། བི་ཏ་རུ་ལ་བི་ཏ་རུ་ལ། སརྦ་བི་ཁྱ་ག་ཏ་ཀ། སརྦ་བྷུ་ཏ་བི་དྲ་བ་བི་དྲ་བ་ཀ་ཇྭ་ལི་ཏ། ཨ་ན་ལ་བི་སྤུ་ལིང་ག། བི་སྤུ་ལིང་ག། ཨ་ཏ་ཨ་ཏ་ཧ་ས། ཨ་ཏ་ཨ་ཏ་ཨ་ཏ་ཧ་ས། ཀེ་ས་ར། ཨ་ཏོ་པ། པྲ་བི་ཏ་ཀ་ཡང་། བཛྲ་ཁུ་ར་ནིར་ག་ཏི་ཏ། ཅ་ལི་ཏ་བ་སུ་ཏ་བ་སུ་དཏ་ཏ་ལ། བཛྲོད་ཤྭ་སི་ཏ། བཛྲོད་ཅེས་བྱ་ར་ར་ན་རོ་ཐ་རོད་བ་ཅ་བ་ཅ་ལོ་ཁོ་རོ། བཛྲོད་ཤྭ་སི་ཏ། ཧ་སི་ཏ་མ་རུ་ཏོ་ཁྱ་ཏོ་ཁྱ་ཏི། པྲ་ཤ་མན་ཀ་ར། པ་ར་དུཤ་ཊ་བི་ག་ནན། བི་ག་ནན། ག་ད་ག་ན་ན་ནན། བི་ག་ནན། ཨོ་ཡ་བི་ག་ནན་དེ། སམ་བག་ཤ་ན་ཀ་ར། སྭ་བི་དུ་ཞེས་བ་གི་གུ་བི་ཏ་བིད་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 ནོ་དོ། སྭ་བི་ཏོ་པ་དེ་ཤ་ཀ་ར། དེ་ནས་པ་ར་མ་ཤཱནྟི་ཀ་ར། བུདྡྷ་བུདྡྷ། བོ་དྷ་མི་ཏི་མི་ཏི། བྷ་ག་ཝན་ཧ་ཡ་གྲཱི་བ། སརྦ་བི་དྱ་ཧྲི་ད་ཡ། མ་ཝརྟ་མ་ཝརྟ་ཡི་ཤི་ཡ་མི། ཁ་ཏ་ཁ་ཏ་མ་ཧཱ་རೌ་དྲ་མནྟྲ་ན་རཀྵ་རཀྵ་ཨཱཏྨ་སྭཱ་ཧི་ཏན། མནྟྲ་ན་སིདྡྷ་སིདྡྷ་སརྦ་ཀརྨེ་ཆུ་མེ། སིདྡྷི་དེ་ཧི་དེ་ཧི། ཨ་བེ་ཤ་ཨ་བེ་ཤ། པྲ་བེ་ཤ་པྲ་བེ་ཤ། སརྦ་གྲ་ཧེ་ཆུ། ཨ་པྲ་ཏི་ཧ་ཏ། དྷུ་ན་དྷུ་ན། བི་དྷུ་ན་བི་དྷུ་ན། མ་ཐ་མ་ཐ། པྲ་མ་ཐ་པྲ་མ་ཐ། སརྦ་བྷ་རོ་པ་གྲ་མ། ཀྲྀ་ཏ་ཀ་འཁོར་དོ། ཁ་ན་རོ་ཁོ་ར་འཁོར། ད་ན་རོ་དོ་རེད་དོ། ཀྲྀ་ཏ་ཀ་འཁོར་དོ། ཀ་འཁོར་དོ། དུར་ལིང་གི་ཏ། དུར་ལང་གི་ཏ། མུ་ཤི་ཀ། བི་ཁྱ་ཀ་ར། བི་ཁྱ་དམ་སྟྲ། བི་ཁྱ་དམ་སྟྲ། དམ་སྟྲ། དམ་སྟྲ། ཏྲ་ཟེར་བ་དམ་སྟྲ། བི་ཁྱ། ཅུར་ན། བི་ཁྱ་ཅུར་ན། ཅུར་ན་ཡོ་བྱས་ཅུར་ན་ཡོ། ཨ་བི་ཅ་ར། བི་ཁྱ་ཀ་ར་ན། སི་ཏ་ཨཉ་ཇ། སི་ཏ་ཨཉ་ཇ་ན། ས་གི་གུ་སི་ཏ་སི་ད་ད་ད། ཨ་ན་ཨཉ་ཇ་ཟེར་ཚིག་ཉ་ཉ་ལ་སོགས་པ་དེ་ཚོ་ན་ཡི་སྒྲ་དང་བསླུ་བ་རེད་བ། སི་ཏ་ཨཉ་ཇ་ན་ཟེར་ནས་འབྲི་འདུག་ཅ་ཁྱུར་མོ་ཧ་ན། ཅ་ཁྱུར་བྱས་བྱས། ར་མ་བཏགས་ར་དེ། དེ་ཤ་ལོ་ཁ་ཤས་ཀྱི་ཁྱུར་ལ་ཡ་བྱས། ཅ་ཁྱུར་མོ་ཧ་ན། ཅི་ཏམ་བག་ཆེ་པ་ན་ཀ་ར། ནི་ཏི་ཡ་ཨ་བ་ར་པྲེག་ཆ་ན། པྲེག་ཆ་ན་ཏྲ་ས་ཡ་ཏྲ་ས་ཡ་མ་ཧཱ་བོ་དྷི་ས་ཏྭ་རི་དྷི་ཡ། ར་གི་གུ་རི་ད་རི་ད་ད་ད་ཡ་ད་རི་དོ་རི་དྷི་ཡ། དན་སྟྲ་ནེ་ན་དན་སྟྲ་ནེ་ན། ས་བ་ར་བ་ཡི་བྷ་ཡ། སཏྭཱནං་རཀྵ་རཀྵ། མ་མ་བུདྡྷ། དྷརྨ་སངྒྷ། ཨ་ནུ་གྱཏང་། མེ་ཀརྨ། ཤཱིགྷྲං་ཀུ་རུ་ཀུ་རུ་ཕཊ། ཧ་ཡ་གྲཱི་བ་ཕཊ། བཛྲ་ཁུ་ར་ཡ་ཕཊ། བཛྲ་དཱན་སྟྲོ་ཀ་ཏ། དཱན་སྟྲོ་ད་ཀ་ཏ། དཱན་སྟྲོ་ཀ་ཏ་རེད། དེ་ནས་བྷ་བ་བྷེ་བི་ར་བྷ་ཡ་ཕཊ། ཨོ་ཡ། པར་མན་ཏན་མ་ན་མན་ཏ་ན་ཏན་པར་མན་ཏན་ན་ཤ་ན་ཀ་ར་ཡ་ཕཊ། པར་དུཤྟ་བི་གྷན་བྱས་བྱས་བི་གྷ་ནན་ཞེས། པར་དུཤྟ་བི་གྷ་ནན། དེ་ནས་ཨོ་རེད། བམ་བཀྵ་ན་ཀ་ར་ཡ་ཕཊ། ས་བ་གྲ་ཧོ་ཙ། སརྦ་གྲ་ཧོ་ཙ་དྷ་ན་ཀ་ར་ཡ་ཕཊ། སརྦ་གྲ་ཧེ་ཆུ་ཨ་པྲ་ཏི་ཧ་ཏ་ཡ་ཕཊ། པ་ཊ་ལ་མུ་ཁ་ཡ་ཕཊ། ཡེ་ཀེ་ཅི་ཏ། མ་མ་ཨ་ཧི་ཏེ་ཤི་ན། ཀ་ཡེ་ཀྲ་མན་ཏི། མན་ཏྲ་ཡན་ཏྲ་ཡ་མན་ཏི། ཇུ་ཧྭན་ཏི། ཀ་ཁོར་ཏ་ཀུར་བན་ཏི། ཏ་ན་སརྦན་ན་བ་མུ་ཁེ་ན། བ་ཀྲི་ཧ་ཡ་ཕཊ། ན་མོ་སརྦ་དུཤྟ་གྲ་ཧོ་ཙ་དྷ་ན་ཡ། ཧ་ཡ་གྲཱི་བ་ཡ། སིདྡྷྱན་ཏུ་མནྟྲ་པ་དེ་སྭཱ་ཧཱ། ཨོཾ་ཨ་མི་ཏོད་པ་བྷ་ཡ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། ཨོཾ་ན་མོ་ཧ་ཡ་ཡ་སྭཱ་ཧཱ། ཨོཾ་ན་མོ་བིཤྭ་མུརྟ་ཡེ་སྭཱ་ཧཱ། ན་མོ་སརྦ་སཏྭཱ་ནམ། སིདྡྷྱན་ཏུ་མནྟྲ་པ་དཱ་ཡ་སྭཱ་ཧཱ། ཨོ་ཡ་འདི་འདུག་སེ་གྲུབ་པ་བྱས། ཨོ་ཡ་དེ་ནས་ད་མུ་མཐུད་ཀྱི་ཤོག་གྲངས། ངས་དེ་བཞིན་ཤོག་གྲངས་ཞུ་རྒྱུ་མ་བྱུང་བ་འདྲ། ཡིན་ནའི་མུ་མཐུད་ཀྱི་མར་ཀློག་ན་རེད། ཤོག་གྲངས་688ནང་གསལ་ཨ། 688ནང་། ཡ། རྒྱ་གར་སྐད་དུ་ཨཱརྱ་མེ་ཁ་ལ་ནཱ་མ་དྷ་ར་ཎི། བོད་སྐད་དུ་འཕགས་པ་མེ་ཁ་ལ་ཞེས་བྱ་བའི་གཟུངས་ཞེས་བྱ། ད་ཤོག་ངོས་689ནང་གསལ་བའི་དང་། 689ནང་། ཤོག་ངོས་ཀྱི་དུ་བ་ཅིག་ཐོག་ཀྱི་དུ་བ་ཅིག་ནས། ཏདྱ་ཐཱ། ག་ཎེ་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 ཝ་ཏི། གུ་མེ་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 ཝ་ཏི། དེ་ནས་ག་རེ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 ་གི་རི་རི་ནི་ག་ར་བ་ཏི་སྭ་ར་བ་ཏི་སྭ་ར་བ་ཏི་དྷ་ན་པ་ཏི་སུ་ར་བ་ཏི་ཨ་ཧི་མེ་ཝ་ཏི་མ་ཏི་ཨ་པ་ཏི་སུ་པ་ཏི་བ་ཧུ་པ་ཏི་ཧ་ལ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 ་ཧི་ལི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 ་ཧུ་ལུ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 ་ཏི་ལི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 ་ཧི་ལི་ཧི་ལི་མི་ལི་མི་ལི། པེ་ཏ་ཡ་བ་པེ་ཏ་ཡ་པེ་ཏ་ཡ་བ་ཨ་མ་ནེ་མ་བི་མ་བི་ས་རེ་ཧ་ཧ་ཧི་ཧི་ས་མན་ཏྲ་ས་རེ་ཨ་ས་མན་ཏྲ་ས་རེ། པ་རི་ཁ་ས་མེ། ཨ་ཝར་ཏེ་ཨར་ཝར་ཏེ་ས་མན་ཏ་ཝར་ཏེ། ག་ནེ་མེ་ཁ་ལེ། མེ་ཁ་ལེ་ཅེ་འོ་འདི་ཤོག་ངོས་འདི་གྲུབ་པ་བྱས། ད་དེ་ནས་ཤོག་གྲངས་འདི་ཟེར་དང་། ཤོག་གྲངས་691ནང་ཟེར་དང་། 691གང་དེ་དང་། ཡ། ཏདྱ་ཐཱ། ཏི་ལི་བེ་ལི། བི་མ་ལི། ཏ་མ་ལི། ཧི་ལི། ནི་རི། སི་རི་མ་ས་ར། འོ་འདུག་སེ་བྱས། དེ་ནས་མར་བབས་པས་ཨ་བབས་པས་ཅེས་ཤོད་ཤོད་དེ་དང་། ཏདྱ་ཐཱ། ཨ་ཝ་ཊ་ནི། ཝ་ཊ་ནི། ཨི་ཝ་ཊ་ནི། ཅུ་ལུ་ཅི་ལི། ཨརྡྷ་དན་ཏེ་མ་ཨུརྡྷ་དན་ཏེ། ས་མན་ཏ། དན་ཏེ། ནིར་མུན་ཏེ། ནི་མི་མུ་ནི། འོ་འདུག་སེ་དེ་ཤོག་ངོས་འདི་ཀློག་འདོན་ཟིན་པ་བྱས། ད་དེའི་རྒྱབ་གཟིགས་ཕེབས་དགོས། ཤོག་གྲངས་692་ནང་གཟིགས་ཕེབས་ཨ། འོ་ཡ། ཡིག་ཕྲེང་གཉིས་པའི་ནང་ལ་འདུག་ག་ཡིག་ཕྲེང་གཉིས་པའི་མཐའ་མ་དེ་ས་ཡད་ཡ་ཏེ་དན། ས་ཡད་སོར་ད། ས་ཡད་ཡ་ཏེ་དན། ཨང་གུ་རེ། ཨ་དུ་རེ། དུ་དུ་རེ། ཤི་ཀི་ཤི་ཀི་ཤི། ཤི་ཀི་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 བ་རེ། དྷ་ར་དྷ་ར་བ་ཏི། མུ་ཅ་མུ་ཅ་བི་མུ་ཅ། བྱས་དེ་ནས་མར་ཚར་བྱས། དེ་ནས་ཡིག་ཕྲེང་གཅིག་མར་བབས་པས་བྱས། ས་ཡད་ཡ་ཏེ་དན། པྲ་དུས་ཏེ། རུ་དི་ར་ཀར་ཎེ། གམ་བྷི་རེ། དུར་དེ་ཤེ་ན་མུ་ཅེ། མུ་ཅེ། ཤཱཀྱ་རཱ་ཇེ། འོ་དེ་ནས་ཡིག་ཕྲེང་གཅིག་མར་བབས་པས་འོ་དང་། ས་ཡད་ཡ་ཏེ་དན། སོ་ཏེ་ཞེས་ས་ན་རོ་སོ་ཏ་སོ་ཏོ་ད་ལོ་འདྲ་བ། སོ་ཏེ། བེ་དེ་ཏེ། བེ་ད་ཌ་མེ། ད་ན་ཏི་ལི། དན་ཏི་ལི་ཟེར་ཡང་། ཏི་ལི་མི་ལི་བྱས་འོ་དེ་ཟེར་བ་དེ། དེ་ནས་ཡང་ཡིག་ཕྲེང་གཉིས་སུ་མར་བབས་པས་གོ་གི། ས་ཡད་ཡ་ཏེ་དན། གུ་མེ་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 གུ་མེ། ཨུ་ཀེ་མུ་ཀེ་ཇྭ་ལེ། ད་ལི་མ་ཏི་ཕ་ལེ། སྭ་རེ་ས་རེ། ཨ་ཏི་པ་ཏི། འོ་འདུག་བྱས། དེ་ནས་ཡིག་ཕྲེང་གཉིས་མར་བབས་པས་ཨ། ས་ཡད་ཡ་ཏེ་དན། ད་ད་རེ་ད་ད་རེ་ད་ར་ནི་ད་ར་ནི་ད་རེ། ཨ་ཅུ་ཏེ་མུ་ཅེ་མུ་རུ་མུ་རུ། འོ་འདུག་བྱས། དེ་ནས་ད་རྒྱབ་གཟིགས་ཟེར་བ་རེད། ད་ཤོག་གྲངས་693་ནང་གཟིགས་ཕེབས་ཨ། ས་ཡད་ཡ་ཏེ་དན། ཨན་ཏ་རེ་པན་ཏ་རེ་ཀ་ར་རེ་པ་ར་པ་ཏྲེ་ཀ་རི་རུ་ཧེ་ཀ་རི་བྷ་རེ་ཀ་ན་ཀ་པ་ཏེ་དུ་རུ་མེ་ཁྱུ་ཁྱུ་ཨག་ཤི་ཨག་ཤི་མེ་ཝག་ཤི་བྱས། ཨ་ནི་དེ་ནས་མར་ཡིག་ཕྲེང་གཉིས་མར་བབས་པས་བྱས། ས་ཡད་ཡ་ཏེ་དན། ཇ་མ་ལ་ཇ་མ་ལ། དི་རི་དི་རི། བི་རི་བི་རི་བི་རི། ས་མན་ཏ་བི་རི། འོ་ཡ། དེ་ནས་ཡིག་ཕྲེང་གཉིས་གསུམ་མར་བབས་པས་གཉིས་བབས་པས་བྱས། ས་ཡད་ཡ་ཏེ་དན། ཨ་ལ་ཧེ་ཏེ་ལ་བེ་མ་ཏེ་བི་མ་ཏེ་ད་ཀེ་ད་ར་ཀེ་ས་ཀི་ནི་ཝ་ཀི་ནི། འོ་ཡ། དེ་ནས་ཡིག་ཕྲེང་གསུམ་མར་བབས་པས་ཨ། ས་ཡད་ཡ་ཏེ་དན། ཡ་ཏེ་དན་ཨོཾ་བྷ་དེ་བི་མ་ལེ་པྲ་བྷ་ས་རེ། ཤ་ཧ་རསྨེ། ཧ་ས་ཧ་ས་ཧ་ས་ཧ་སྭ་རསྨེ། ཨ་ཏ་སྭ་ར་སི། འོ་ཡ། ད་དེ་ནས་ཡང་ཡིག་ཕྲེང་གསུམ་མར་བབས་པས་འོ་དོ་ཨ། ས་ཡད་ཡ་ཏེ་དན། ཀུ་རུ་ཀུ་རུ། སུ་རུ་སུ་རུ། མུ་རུ་མུ་རུ། དེ་བས་བྱས། དེ་ནས་མར་བབས་པས་ཁོ་གི་ཡང་ཡིག་ཕྲེང་གཉིས། ས་ཡད་ཡ་ཏེ་དན། ཏ་མ་ལ་ཏ་ལེ་ཨ་ཧེ་ད་ཧེ་ཨ་ཀ་ཤ་བི་མ་ལེ། འོ་འདུག་སེ་བྱས། ད་དེ་ནས་རྒྱབ་གཟིགས་ལ་ཡ་གཟིགས་དགོས་འདུག་པས། རྒྱབ་གཟིགས་ནང་ལོགས་འདུག་ཤོག་གྲངས་694་ནང་ལ་ཡ། གང་གང་དག་འདུག་ས་ཡད་ཡ་ཏེ་དན། ཨེ་ལེ་མེ་ལེ། ཨ་ཅ་ལེ། པ་དེ། ཨ་ཤུ་བ་དེ། མོག་ཤེ། དེ་ནས་ཡིག་ཕྲེང་གསུམ་མར་བབས་པས་ཏེ། བབས་པས་བྱས། ས་ཡད་ཡ་ཏེ་དན། ཨ་ད་ད་རེ། བི་པུ་ཏེ། སམ་པུ་ཏེ། དན་ཏི། འོ་ཡ། དེ་ནས་ཡིག་ཕྲེང་གསུམ་ཡང་མར་བབས་པས་གོ་གི། ས་ཡད་ཡ་ཏེ་དན། ཆ་ཅ་པ་ཏི། ཆ་ཅ་པ་ཏི། རུ་རུ་དྲ་ར། ཨུ་བི་ར་བ་ར། འོ་འདུག་བྱས། དེ་ནས་ཡིག་ཕྲེང་གསུམ་མར་བབས་པས་ཨ། ས་ཡད་ཡ་ཏེ་དན། བུ་ཏི། བི་བུ་ཏི། ཨ་དི་བུ་ཏི། སར་ སརྦ་ཏ་ན་བུ་ཏི། སརྦ་ར་དང་ས་ར་སར་བ་ར་བར་ཏ་ན་ཏན་ཟེར་ནི་སརྦ་ཏ་ན་བུ་ཏི། དེ་ནས་ཡིག་ཕྲེང་གསུམ་གཉིས་མར་ཕབ་ཕེབས་དང་། སད་ཡ་དེ་དང་ཕ་དུ་མེ་ཀ་ར་ཌེ་ཨ་ཏི་ཏ་ཅུ་ཏེ། ས་མི་ར་ནི་ཆུ་ཅུ་པ་ཏི། འོ་དེ་ནས་ཡང་ཡིག་ཕྲེང་གཉིས་མར་ཕབ་ཕེབས་དགོས། སད་ཡ་དེ་དང་། འོ་ཡ། ཀ་ལེ་མ་ཀ་ལེ། ཌ་མ། ཀ་ལེ་པ་ར་ཌ་རེ། ཌ་མ་རེ་ཌ་ཊ་རེ་ཌ་ཊ་རེ། ཅེས་བྱས་ད་ཤོག་གྲངས་འདི་རེད་ད། 695འི་ནང་ཟེར་ཡ་ད། དེ་ནས་ཡིག་ཕྲེང་གསུམ་མར་ཕབ་ཕེབས་བྱས་ཡང་། སད་ཡ་དེ་དང་། ཨ་ན་བ་ནེ་ཁ་ཇེ་ཁ་བ་ཇེ་ཁུ་གུ་རི་རི་མི་རི་ཧི་རི། འོ་ཡ། དེ་ནས་ཡིག་ཕྲེང་གཉིས་མར་ཕབ་ཕེབས་བྱས། སད་ཡ་དེ་དང་ད་ར་ད་རེ་ད་ར་ད་རེ་ཧ་ཧ་ཧི་ཧི་ཧུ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 ། ཤི་ཤི་ཀི་ཀླི་བ་ཀླི་བ། མ་ཁུ་མ་ཁུ་ཇུ་ཁ་ཀི་ཏ་པ་ཏ་པི། ཨ་ཏ་ཡོ། དེ་བཙན་མ་ཁ་ཅིག་ཡོད་ཙང་ཀློག་སྟངས་དེ་ཡང་ཨ་ཏ་ཨ་ཟེར་གྱི་ཨ་ཏ་རེད་བ། ད་ཏ་ལོག་ཏ་ཏ་ལོག་ཏ་ལ་ཡ་སྦྱར་དུས་ཏ་ཡ་རེད་བ། ཏ་ཡ་རེད་བ། ཏ་ཡ་ཡིན་དུས་ཨ་ཏ་ཡ། ད་འདི་ལ་ཞབས་ཀྱུ་སྦྱར་དུས་ཨ་ཏ་ཡོ། ཨ་ཏ་ཡོ་རེད་ད། ཨ་ཏ་ཡོ། ད་ག་ནང་བཞིན་ར་ཏ་ཡོ་རེད་བ། ར་ཏ་ར་ཏ་ཡ། ཏྲ་ཡ་ད་ཏྲ་ཟེར་བ། ཏ་ལོག་ཏ་ཡ་ད་ཏྲ། ཏྲ་ཡ། ཨ་ནི་ཨ་ཞབས་ཀྱུ་ཨུ་སྦྱར་དུས་སྒོ་ནས་ར་ཏ་ཡོ། ར་ཏ་ཡོ་རེད་དོ། ད་འདི་ལ་ཡང་ཏ་ཡོ་རང་རེད་དོ། བྱས་ཙང་ཨ་ཏ་ཡོ་ར་ཏ་ཡོ་ཏ་ཡོ་ཏ་ཡོ་ར་ཟེར་བ་དང་། ཀླ་མ། དེ་ནས་གུ་ཅུ་གུ་ཅུ། ད੍རི་ད੍རི་ད੍རི། དུ་དུ་དུ། ཆི་མི་ལི། ཆི་མི་ལི་མི་ལི། ཨ་ཏ་ཀ୍ವ་ཀ୍ವ་ཀ୍ವ་ཀ་སི། དུ་དུ། ཏི་ཐི་ཏི་ཐི། ཏི་མི་ལི་ཏི། ཏི་མི་ལི་མི་ཏི། ཤི་ཏི། མི་ཏི་ལི། བ་ཏི། པྲེ་ཏྲི། པྲེ་ཏྲི་ནི། པ་ར་ཏ་པྲེ་རེད་བ། པ་ར་ཏ་པྲ་བྱས་འགྲེང་བུ་པྲེ། ཏ་ར་ཏ་ཏྲ་གི་གུ་ཏྲི་རེད་བ། པྲེ་ཏྲི་པྲེ་ཏྲི་ནི། དེ་ནས་དུ་ཧི་ནི། ཨ་ཧ་ནི། ལ་ཧེ། བ་ཧེ། ཐ་ཏ་པའི་ཐ་པ། པའི་ཟེར་པ་ལ་འགྲེང་བུ་གཉིས་བརྩེགས་ཡོད་དེ་པའི་རེད་བ། པའི་ཐ་པ། འདུག་བྱས་ད་དེ་ནས་མར་ཕེབས་འདི་བ་ལ་ད་དེ་ཤོད་ཀྱི་མེད་བྱས། དེ་ཤོད་ཀྱི་མེད་བྱས། མེད་བྱས་ད་དེ་ནས་ཡིག་འདི་ཤོག་ངོས་དེ་ན་མི་འདུག་དེ་ན་མི་འདུག་དེ་ན་མི་འདུག་འོ་ད་དེ་ཚོའི་ནང་མི་འདུག་ད་བྱས་ན་ཤོག་གྲངས་དེ་གཟིགས་དགོས་རེད། འོ་ཡ། ཤོག་གྲངས་704ནང་གཟིགས་དགོས་འདུག་ཨ། 704ནང་དེ། 704ནང་མཚན་བྱང་དེ་རྒྱ་གར་སྐད་དུ་གང་མེད་པ་བྱས་རྗེས། སྙིང་རྗེ་མི་ཤོར་བ་ཞེས་བྱ་བའི་གཟུངས་ཟེར་ཡག་ཅིག་རེད་འདུག་ཨ། ད་དེའི་ཤོག་ངོས་དཀྱིལ་དུ་བ་ཞིག་འདུག་དཀྱིལ་དུ་བ་ཞིག་གཟིགས་པས་ཨ། འོ་ཡང་འདི་ལྟ་སྟེ། ཨོཾ་ཛ་ཏ་ཛ་ཏ་ཛི་ཏི་ཛི་ཏི་ཛུ་ཏུ་ཛུ་ཏུ་ཏཱ་ར་ཏཱ་ར་ཏི་རི་ཏི་རི་ཏུ་རུ་ཏུ་རུ་ཀ་ལ་ཀ་ལ་ཀི་ལི་ཀི་ལི་ཀུ་ལུ་ཀུ་ལུ་བྱས། དེ་ནས་ཡིག་ཕྲེང་གཅིག་མར་ཕབ་པའི་རྗེས། ཙ་ཏ་ཙ་ཏ་ཙི་ཏི་ཙི་ཏི་ཙུ་ཏུ་ཙུ་ཏུ་བྱས། ཡང་ཡིག་ཕྲེང་གཅིག་མར་ཕབ་པའི་རྗེས། ར་ལ་ར་ལ་རི་ལི་རི་ལི་རུ་ལུ་རུ་ལུ་བྱས། ད་ཡང་ཡིག་ཕྲེང་གཅིག་མར་ཕབ་པའི་རྗེས། ཅ་ལ་ཅ་ལ་ཅི་ལི་ཅི་ལི་ཅུ་ལུ་ཅུ་ལུ། བོ་དྷི་བོ་དྷི་ཨེ་ཧི་ཨེ་ཧི་བུདྡྷ་བུདྡྷ། འོ་ཡ། དེ་ནས་ཡིག་ཕྲེང་གསུམ་མར་ཕབ་ཕེབས་དགོས་ཀྱི། ཡིག་ཕྲེང་གསུམ་མར་ཕབ་ཕེབས་དགོས་ཀྱི་འདུག་བ། ཡ། གསུམ་མར་ཕབ་ཕེབས་ཀྱི་ཀ་བ་ལེ་གི་དོན་རེད། བུ་ན་བུ་ན་བི་བུ་ན་བི་བུ་ན་མ་ཐ་མ་ཐ་པྲ་མ་ཐ་པྲ་མ་ཐ། འོ་འདུག་བྱས། དེ་ནས་ཡིག་ཕྲེང་གཅིག་མར་ཕབ་ཕེབས་དགོས་ཀྱི། འོ་ཡ། མ་ཧཱ་ཀ་རུ་ཎི་ཀ་ཡ་སྭཱ་ཧཱ། མ་ཧཱ་པདྨ་ཧ་སྟ་ཡ་སྭཱ་ཧཱ། པདྨ་ཨ་ས་ན་ཡ། པདྨ་ཨ་ས་ན་ཡ་སྭཱ་ཧཱ། ཤྭེ་ཏ་གྱ་ཨུ་པ་བི་ཏི་ཡ་སྭཱ་ཧཱ། རྒྱ། ཇ་ལ་ཉ་བཏགས་རྒྱ་ཉ་ཟེར་ཏེ་རྒྱ་སུ་ལོ་རེད། ཤ་བའི་ཟེར་ཤ་ལ་བ་ཟུར་ཡོད་དུས་ཤ་ཤ་བ་རེད་བ། འགྲེང་བུ་ཡོད་དུས་ཤ་བའི་ཏ། ཤ་བའི་ཏ་རྒྱ་ཟེར། ཨུ་པ་བི་ཏ་ཡ་སྭཱ་ཧཱ། དེ་ནས་ཀི་རི་ཏ་ཡེ་སྭཱ་ཧཱ། སྭཱ་ཧཱ། ཤུ་ལ་ནི་སྭཱ་ཧཱ། ཅཀྲ་ནི་སྭཱ་ཧཱ། བཛྲ་ནི་སྭཱ་ཧཱ། ཏྲི་ནེ་ཏྲི་ཡ་པྲ་ཧ། ཏྲི་ནེ་ཏྲི་ཡ་པྲ་ཧང་། པྲ་ཧང་རུ་པ་ཡ་སྭཱ་ཧཱ། ད་ལྟ་ཧ་ཡི་སྒང་ལ་ཡ་ཐིག་ལེ་ཅན་དེ་ང་ཡི་སྒྲ་དང་བསྟུན་ཡ་རེད། ཡ་སོགས་བརྒྱད་ལ་ང་ལྟར་བཀླག་ཅེས་བྱས་རང་གི་ཚིག་གྲོགས་ཡ་སོགས་བརྒྱད་པོ་གང་རུང་ཡི་གེ་ར་ཡིག་ཕྲད་དོ། དེ་ཡིན་དུས་ཏྲི་ནེ་ཏྲི་ཡ་པྲ་ཧང་རུ་པ་ཡ་སྭཱ་ཧཱ། ཨ་ཀ་ཤ་ཡ་སྭཱ་ཧཱ། ཤི་ནི་ཤི་ནི་སྭཱ་ཧཱ། པྲ་ཛ་པ་ཏ་ཡེ་སྭཱ་ཧཱ། ཡ་མ་ཡེ་སྭཱ་ཧཱ། ཡ་མ་བུདྡྷ་ཡ་སྭཱ་ཧཱ། ཨཎྜ་ཇེ། ཨཎྜ་ཇེ་ཞེས་བྱ། བ་ཡོ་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 བུ་ཏེ། བ་ཡོ་བུ་ཏེ་བ་ཡ་སྭཱ་ཧཱ་རེད་ད། བ་ཡོ་བ་ད་བར་བ་ཨ་ནི་ཡ་ནི་ན་རོ་སྦྱར་ཡོང་དུས་བ་ཡོ་རེད། བ་ཡོ་བུ་ཏེ་བ་ཡ་སྭཱ་ཧཱ། ཇ་ར་ཡུ་ཇེ་བ་ཡོ་བུ་ཏེ་བ་ཡ་སྭཱ་ཧཱ། སང་ས་བེ་ཞེས་བྱས། ས་ཡི་སྒང་ལ་ཡོད་བསྡད་པའི་ཐིག་ལེ་ཅན་དེ་ང་ཡི་སྒྲ་དང་བསྟུན་ཞིང་། ཡ་སོགས་བརྒྱད་པོ་གང་རུང་སོང་ཙང་། འོ་ཡ། སང་ས་བེ་ཞེས་ས་ལ་བ་ཟུར་ཡོད་དུས་སྒོ་ནས་ས་བེ། སང་ས་བེ་ཆེ། ཨ་ནི་བ་ཡོ་བུ་ཏེ་བ་ཡ་སྭཱ་ཧཱ། ཨ་བ་ཡུ་པ་པ་དུ་ཁེ་བ་ཡོ་བ་ཡོ་བ་ཡ་ཏེ། བ་ཡོ་བ་ཡ་ཏེ་བ་ཡ་སྭཱ་ཧཱ། བི་ཏི་ཀ་བ་ཡོ་བུ་ཏེ་བ་ཡ་སྭཱ་ཧཱ། བེ་ཏི་བེ་དི་ཏ་བེ་དི་ཏ་ཀེ་བ་ཡོ་བ་ཡ་དི་ཡི་བ་ཡ་སྭཱ་ཧཱ། བ་ཡོ་བ་ཡ་དི་ཡི་རེད་དོ། དི་ཡི་བ་ཡ་ད་ད་ད་ཡ་གི་གུ་ཡི་ཟེར་ཀློག་ཡ་རེད་བ་ད། བ་ཡོ་བ་ཡ་དི་ཡི་བ་ཡ་སྭཱ་ཧཱ། ཤྤཱན་ཤ་ལོ་ཀ་རེད་ད། ཤ་ལོ་ཀ་དེ་ཤྤཱན། ཤྤཱ་ཤ་ན། ཤྤཱ་ཤ་ན་ཟེར་ན་ཤྤཱ་ཤ་ན་ཀེ་བ་ཡོ་བ་ཡ་དི་ཡི་བ་ཡ་སྭཱ་ཧཱ། ས་ན་ནི་པ་ཧི་ཀེ། ས་ན་ནི་པ་ཧི། ས་ན་ནི་པ་ཧི་ཀེ་བ་ཡོ་བ་ཡ་དི་ཡི་བ་ཡ་སྭཱ་ཧཱ། སརྦ་བུདྡྷོ་སྭཱ་ཧཱ། སརྦ་བྷ་ཡ་ཏི། སརྦ་བྷ་ཡ་ཏི་བྷ་ཡ་སྭཱ་ཧཱ། བྷུ་མེ་ཨན་ཏ་རིཀྵ་ཙརྱེ་བ་ཡོ་བྷ་ཡ་སྭཱ་ཧཱ། འོ་ཡ། དེ་ལྟ་སྟེ་ཨོཾ་ཏྲཱ་ཊ་ཏྲཱ་ཊ་ཏྲི་ཊི་ཏྲི་ཊི་ཏྲུ་ཊུ་ཏྲུ་ཊུ། དེ་ནས་མར་ཕབ་པ་ཡ། ཡིག་ཕྲེང་གཅིག་མར་ཕབ་པའི་རྗེས། གོ་དང་གྲཱ་ས་གྲཱ་ས་མ་ཐ་མ་ཐ་པྲ་མ་ཐ་པྲ་མ་ཐ་ཧ་ན་ཧ་ན་དཱ་ཧ་དཱ་ཧ་པ་ཅ་པ་ཅ་ན་མོ་ཨཱརྱ་ཨ་བ་ལོ་ཀི་ཏེ་ཤྭ་ར་ཨ་ཀྱ་པ་ཡ་ཏི་སྭཱ་ཧཱ། འོ་ཡ་ཆོག་ད་དེ་རིང་ད་ག་མཚམས་བཞག་གི་ཡིན་འདུག་དེ་རིང་ད་ག་མཚམས་བཞག་གི་ཡིན།